བོད་རྒྱལ་ལོ་2150་ལོ་ཡི་རབ་གནས་ཆུ་ཡོས་ལོ་ཡི་ལོ་གསར་ཤར་ལ་ཉེ་བའི་དུས་སྐབས་སུ། བཞུགས་སྒར་དུ་རྟེན་གཞི་བྱས་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གིས། སྤྱིར་ལོ་གསར་གྱི་ཚེས་གཏོར་དང་ལྷག་པར་དུ་རྩེ་དགུ་གཏོར་ཆེན་མོ་ཡི་མཆོད་པ་ཁག་དེ་བཞིན་བོད་མིའི་སྒྲིག་འཛུགས་དང་འབྲེལ་ཡོད་ཚོགས་སྒེར་ཁག་གིས་རྩེ་གྲོ་ལུག་མགོ་སོགས་བཞེས་མུས་ཡིན་འདུག་སྤྱིར་རྒྱལ་བ་སྐུ་ཕྲེང་ན་རིམ་གྱི་སྐུ་བཅར་ཞབས་ཁོངས་རྣམ་རྒྱལ་གྲྭ་ཚང་གིས་ལོ་མཇུག་མཆོད་བཤམས་ཆེན་མོ་ཞེས་ལོ་ལྟར་བོད་ཟླ་12་ནས་ཚེས་11་ནས་རྩེ་དགུ་གཏོར་ཆེན་མོ་དབུ་འཛུགས་མ་ཞུས་བར་དུ་ཉིན་གྲངས་10་ཙམ་རིང་ཚེས་གཏོར་འབུམ་གཤོམ་དང་འབྲེལ་བའི་ལོ་གསར་གྱི་མཆོད་རྫས་བཞེངས་རྒྱུ་ལ་སོགས་པ་གྲ་སྒྲིག་གནང་གི་ཡོད་འདུག་ཅིང་། རྣམ་རྒྱལ་གྲྭ་ཚང་གི་སྒར་དཔོན་བསྟན་འཛིན་སྟོབས་ཆེན་ལགས་ཀྱིས་མཆོད་བཤམས་དེའི་སྐབས་གཙོ་བོ་རྒྱལ་བའི་གཟིམ་ཆུང་ནང་གི་ལོ་གསར་གྱི་མཆོད་པ་གསར་རྙིང་བརྗེ་སྒྱུར་གནང་གི་ཡོད་པ་འགྲེལ་བརྗོད་གནང་བྱུང་། ཨ་ནི་གཙོ་བོ་ད་ལྟ་གོང་ས་མཆོག་གཟིམ་ཆུང་ནང་ལོགས་ལ་ཨ་ནི་མཆོད་པ་རྙིང་པ་དང་གསར་བ་གཉིས་འདུག་བརྗེ་པོ་སྐྱོན་ཡ་དང་རེད་བ། ད་ག་ནང་བཞིན་ལོ་གསར་སྐབས་ལ་ཨ་ནི་འདུག་གཟིམ་ཆུང་ལ་སྔ་ཚ་ནང་སྐྱོང་དང་བཅས་པ་འདུག་བཞེངས་གནང་ཡ་རེད། ད་ག་ནང་བཞིན་རྩེ་གྲོ་དང་ལུག་མགོ། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཁག་ལ་ཕུལ་ཡས་ཀྱི་ཨ་ནི་རྩེ་གྲོ་དང་ལུག་མགོ་དང་མཆོད་པ་རིགས་དང་། ད་ག་ནང་བཞིན་གཅིག་གྲྭ་ཚང་གི་འབྲེལ་ཡོད་ཨ་ནི་གཅིག་སྦྱིན་བདག་ཁག་དང་ཨ་ནི་གནད་ཡོད་མི་སྣ་ཚོ་ལ་འདུག་སེ་ཕུལ་ཡས་ཀྱི་གཅིག་རྩེ་གྲོ་དང་ལུག་མགོ་འདུག་སེ་གྲ་སྒྲིག་གནང་དགོས་རེད། གཞི་རྩའི་རྣམ་རྒྱལ་གྲྭ་ཚང་གི་ལོ་མཇུག་མཆོད་བཤམས་ཆེན་མོ་དེ་ལྷ་མོའི་དུས་གཏོར་གྱི་མཆོད་པ་ཐོག་ཚད་མེད་གྲངས་ཀ་དང་། བོད་ལྗོངས་ལྷ་སྲུང་གི་མཆོད་གཏོར་དཀར་པོ་ཐོག་ཚད་མེད་གྲངས་ཀ་ཆེ་བ་ཞེས་ཁག་གཉིས་ཡོད་པ་ལས། ལྷ་མོའི་གྲངས་ཀ་ཆེ་བ་ནི་རྒྱལ་མཆོག་སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོའི་སྐུ་མདུན་ནས་བྱུང་བ་ཞིག་ཡིན་པ་རྣམ་གྲྭ་སྒར་དཔོན་བསྟན་འཛིན་སྟོབས་ཆེན་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་ཨ་ནི་རྣམ་པ་ཚོ་དེ་ཁ་ས་ཁྱེད་རྣམ་པ་ཚོ་འདུག་ཟེར་ཡོད་པ་ནང་བཞིན་ཨ་ནི་འདི་བཞེངས་ཡས་ཀྱི་རྒྱུ་མཚན་འདི་ཨ་ནི་ངས་ད་ཅི་ཞུ་བ་ནང་བཞིན་ཨ་ནི་འདི་ཚང་མ་རྐང་རྫས་རེད། དཔེར་ན་རྣམ་པ་ཚོ་དེ་ཟེར་ཡོད་ནང་བཞིན་ཨ་ནི་ཁྲག་ཞག་འཁྲུགས་པའི་རྒྱ་མཚོ་ཆེན་པོའི་དབུས་སུ་རོ། ཨ་ནི་རླུང་ནག་འཚུབ་མའི་གུར་གྱི་ནང་དུ་ཨ་ནི་དྲེའུ་རྐྱང་སེ་ག་པའི་སྟེང་དུ་ཕྱོགས་ལས་དཔལ་ལྡན་དམག་ཟོར་རྒྱལ་མོ་རེ་མ་ཏི་ཟེར་དེ་ལྟ་ལ་སོགས་པའི་ཨ་ནི་ཚིག་དེ་འདྲ་ཡོད་རེད་བ། ཨ་ནི་དེ་དཔེར་ན་ཐུགས་དམ་བསྐང་བའི་རྫས་ནང་ལོགས་ལ་རྣམ་པ་ཚོ་ཟེར་ཡོད་པ་ནང་བཞིན་ཨ་ནི་སྦྲུལ་གྱི་སྐེ་རགས་རོ། བདུད་ཀྱི་ཁྲམ་ཤིང་། ཨ་ནི་ཤོ་ཏི་དཀར་ནག་ནད་ཀྱི་སྐྱེས་པ། མཚོན་གྱི་སྒྲོ་གུ། ཨ་ནི་ཅིག་སྟག་གི་པགས་པའི་ཤམ་ཐབས། ད་ག་ནང་བཞིན་དུ་སྙན་གཡས་ལ་སེང་གེ་གཡོན་ལ་སྦྲུལ། ཨ་ནི་དཔལ་ལྡན་ལྷ་མོ་རང་གི་ཨ་ནི་གཡས་ཁྲམ་ཤིང་དང་གཡོན་ཨ་ནི་ཅིག་ཐོད་ཁྲག་དུ་བསྣམས་པ་དེ་འདྲས་ཚང་མ། འདི་གའི་ཚང་མ་དཔལ་ལྡན་ལྷ་མོའི་ཕྱག་མཚན་དང་། ད་ག་ནང་བཞིན་ཐུགས་དམ་བསྐང་བའི་རྫས་སུ་འདུག་གསལ་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཨ་ནི་ཚེས་བཅུ་ལྷ་མོའི་དུས་གཏོར་སྐབས་ལ་ཨ་ནི་དཔལ་ལྡན་ལྷ་མོའི་ཆོ་ག་དང་འབྲེལ་བའི་སྒོ་ནས་ཨ་ནི་འདུག་ཐུགས་དམ་བསྐང་བའི་རྫས་སུ་འདུག་ཕུལ་གནང་དགོས་རེད། དཔེར་ན་འདི་ནང་ལོགས་ལ་རྣམ་པ་ཚོ་ཅིག་ཟེར་ཡོད་ནང་བཞིན་ང་ཚོ་མ་སྨད་བསོད་ནམས་ཀྱི་ཞལ་འདོན་ནང་ལོགས་ལ་དེ་འདྲས་ཡོད་རེད། དཔེར་ན་ཅིག་རིན་ཆེན་དར་ཟབ་གོ་མཚོན་སྤྱན་གཟིགས་སོགས་ཟེར་ཞོར་བ། ཨ་ནི་རིན་ཆེན་དར་ཟབ་དེ་འདྲས་དེ་འདུག་ཟེར་ཡོད་དོ། རིན་ཆེན་དར་ཟབ་ཨ་ནི་གོ་མཚོན་དེ་འདྲས་ཟེར་ཡོད་དོ། ཨ་ནི་རིན་ཆེན་དར་ཟབ་གོ་མཚོན་སྤྱན་གཟིགས་སོགས། མི་གཙང་ཉུལ་གྱིས་བསལ་བའི་བསང་མཆོད་དང་ཟེར་ན་ང་ཚོ་བསང་གི་མཆོད་པ་དེ་ཚོ་ཕུལ་ཡ་དེ་འདྲ་ཡོང་གི་ཡོད་རེད་བ། འདི་ནང་ལ་མ་བསལ་བའི་མཆོད་པ་དེ་འདྲ་མང་པོ་ཡོད་རེད། གཙོ་བོ་དེ་ང་ཚོ་ཨ་ནི་སྲིད་པ་ཆགས་པའི་ལྷ་དགུ། རྗེ་དགུ་ལྷ་13་ཟེར་དེ་རེད། ད་བོད་ཀྱི་ལྷ་ཆོས་སྐྱོང་སྲུང་མ་ཟེར་ནས་མི་འདུག་ཨ་ནི་ཡུལ་ལྷ་གཞི་བདག་འོ་འདི་ཚོ་གི་ཨ་ནི་མཚོན་དོན་དང་རེད་བ། ཨ་ནི་བོད་ཀྱི་སྣོད་བཅུད་ག་འདྲས་ཡོད་མེད་དེ་ཅིག་རྣམ་པ་ཅིག་ཐོན་ཐུབ་ཡ་དང་རེད་བ། འོ་དེ་འདྲས་ཀྱི་ད་མཚོན་དོན་ཚུལ་དུ་ཨ་ནི་ང་ཚོ་འདུག་མཆོད་པ་དེ་འདྲ་བཞེངས་གནང་དགོས་རེད་ལགས། བོད་མི་རྣམས་བཙན་བྱོལ་དུ་ཕེབས་པའི་རྗེས་ཆུ་གླང་ཕྱི་ལོ་1973་ལོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བོད་ལྗོངས་ལྷ་སྲུང་གི་ཁྲེམས་སྐུལ་མ་སྨད་བསོད་ནམས་མ་བཀའ་རྩོམ་མཛད་ཡོད་པ་མ་ཟད། ཚེས་གཏོར་སྐབས་བོད་ལྗོངས་ལྷ་སྲུང་གི་ཁྲེམས་སྐུལ་དང་དགྲ་ལྷ་དཔང་བསྟོད་ཁྲུས་གསོལ་རབ་གནས་བཅས་ཀྱི་ཆོ་ག་གསར་འཛུགས་གནང་ཡོད་པ་རེད། དེ་ནས་1974་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་བཅར་རྣམ་རྒྱལ་གྲྭ་ཚང་ལ་བཀའ་མངགས་གནང་བའི་ནང་བོད་ལྗོངས་ལྷ་སྲུང་རྣམས་ལ་མགྲོན་བརྡ་ཕུལ་ཟིན་པས་ལོ་གསར་གྱི་མཆོད་གཏོར་ཁག་སྤུས་དག་བཞེངས་དགོས་པ་བཀའ་གནང་བ་ནས་བཟུང་རྣམ་རྒྱལ་གྲྭ་ཚང་གི་ངོས་ནས་དབུ་རྩེའི་ཚེས་གཏོར་མཆོད་སྤྲིན་ཚོགས་འཁོར་རྒྱས་སྤྲོས་དང་། འཕགས་པ་རང་བྱུང་ལྔ་ལྡན་དང་སློབ་དཔོན་ཐུགས་རྗེ་ཅན་གྱི་སྐུ་མདུན་དུ་ཞལ་དྲོ་དཀར་སྤྲོའི་ཚོགས་འཁོར་ཚོགས་སྤྲིན་ཤིན་ཏུ་རྒྱས་པ་བཞེངས་རྒྱུ་ལ་སོགས་པ་ཐུན་མོང་མ་ཡིན་པའི་ལོ་གསར་གྱི་ཆོ་ག་དེ་དག་མི་ཉམས་རྒྱུན་འཛིན་བྱེད་མུས་ཡིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན།